Hi, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. So ད་དེ་རིང་ང་ཚོ་ཇོ་ལ་ཁྱེར་ནས་འགྲོ་ཡི་རེད། ང་ཚོ་མཚན་གཅིག་ཇང་གལ་ལ་དེ་ག་འགྲོ་གི་རེད་ར། ཨ་ནི་ང་ཚོ་སྤུ་གུ་ཡོད་རེད། སྤུ་གུ་12། What? So ཨ་ནི་ང་ཚོ་དེ་རིང་སྤུ་གུ་12་ཡོད་རེད་ར། ཨ་ནི་རྒན་ལགས་གཅིག་ཡོད་རེད། ཨ་ནི་འདི་ང་ཚོ་སློབ་གྲྭ་བྷས་རེད། ད་མཐོང་གི་མཐོང་མེད་ག་འདྲ་སྟོན་འོང་རེད། སློབ་གྲྭ་བྷས་རེད་ར། ཨ་ནི་སློབ་གྲྭའི་སྐྱ་ཀ་ལེ་རེད། ཡེ། ང་ཚོ་བོད་པ་བུ་མོ་གཉིས་བྱས། ཨ་ནི་ཇ་པ་ནི་སྤུ་གུ་ལྔ། ཨ་ནི་སྦེལ་ཇམ་སྤུ་གུ་བཞི། 12་ཆགས་ཟེར། ཨ་ས། ཨ་འགྲོ་གཅིག་རེད། 11་ཆགས་ཡིན་ཟེར། ཨ་ལ། སྦེལ་ཇམ་སྤུ་གུ་ལྔ། ཇ་པ་ནིས་སྤུ་གུ་ལྔ། ཨ་ནི་བོད་པ་བུ་མོ་གཉིས་རེད་ཤག་ང་ཚོ་12། ཚང་མ་ཤིང་ནགས་རེད་ཤག་ད་ང་ཚོ་ག་བ་ག་བ་ད་ལྟ་དེ་མ་ནས་ཆུ་ཚོད་ཕྱེད་ཀ་ཅིག་གོམ་པ་རྒྱག་འགྲོ་དགོས་རེད། རྒན་ལགས་ང་ཚོ་ལ་མེབ་ཕུལ་ཤག་ཨ་ནི་འོ་འདི་ཚེ་འདས་རེད། ཨ་འདི་ཇོ་ལ་ཁྱི་ར་ཅོག་ཙོ་ཅིག་ཕུལ་ཞིག་འདུག་ང་ཚོ་གི་ཇོ་ལ་དེ་ན་ལ་ཡོད་རེད། ང་ཚོ་གི་sleeping bag, sleeping mat. So ང་ཚོ་ད་ལྟ་ཡོད་སྐར་མ་20། ཆུ་ཚོད་ཕྱེད་ཀ་ཟིན་ན། ཨ་འགྲོ་ཅིག་གོམ་པ་རྒྱག་དགོས་རེད་འདུག་ར། ཨ་ནི་འདི་བེག་ཡོད་འདུག་ཐུག་འདུག་ངོ་ན་སི། ངོ་ན་ཟ། ང་ངོ་ན་སི། ཨོ་སི་འོ་འདུག་གས། ཨ་ནི་ང་ཚོ་དགོང་དག་མཚན་གཅིག་བསྡད་རེད་ཕ་ལ། སང་ཞོགས་པ་ཆུ་ཚོད་8་པ་8་དང་ཕྱེད་ཀ་ཟིན་མ་རང་ཚོ་ལོག་སླེབས་རེད། ཨ་འདི་འདི་ཞུ་བ་ཚང་མ་ལ། ཅི་ཁར་དུ་ང་ཚོ་ཕ་ཚ་རྩ་ལ་བི་ཤི་རེད་ས། ཨ་ནི། གཟུགས་པོ་སྤྲོད་རེད། ཅི་དང་ད་དེ་ལས་ལ་བི་ཤི་ཐུང་ཐུང་པ་རོ་ཆ་ལ་ཉོབ་ཉོབ་རོ་ཅིག་ཏུ་ད། ཨ་ནི་ད་ཁོང་ཚོ་ཞུ་མགྱོགས་པོ་འདུག་ང་ཚོ་འདི་ཡང་འགྲོ་ཞིག་ཤ་ལ། ཨ་རང་བ་འདི་འགྲོ་འདུག་ར། ཤོ། རེད་ཁོང་ཚོ་ལེ་ལེ། ས་ང་ཚོ་སླེབས་སོང་། ཕའི་ནལ་ལི་ང་ཚོ་དགོང་དག་དེ་ལ་ཉལ་རེད། ཨ་ནི་ང་ཚོ་རྒན་ལགས་ཕར་ལ་སྒུག་བསྡད་ཤག་བལ་དམར་པིང་རོ་ཞིག་གྱོན་འདུག་འདིར་རྒན་ལགས། ཁོ་ཞིག་ཁོ་ཞིག་འདུག་རོགས་པ་ས་ག་མི་འདུག་གས། ཊེན་མང་པོ་འདུག་བས། ཁ་ཆེ་ལབ་ཀྱི་འདུག་ང་ཚོ་སློབ་གྲྭ་མེཊ་རེད་མེཊ། ཁུ་ཀྱང་ཡོད་རེད། སོ་ས་རི་ང་ང་ཚོ་འདི་ལ་བསྡད་རེད། དེ་ང་ཉལ་ས་དེ་ང་ང་ཚོ་བོད་པ་བུ་མོ་ཅིག་རེད། ཨ་འདི་ཇ་པ་ནིས་བུ་མོ་ཅིག་རེད། འདི་ཇ་པ་ནིས་བུ་མོ་གསུམ། བྱས་དེ་ལ་ང་ཚོ་དྲུག་ཨ་ནི་དེ་ནས་ཕ་རྒན་ལགས་དང་ཨ་ནི་བུ་དང་བུ་མོ་གསུམ་ཞིག་ཡོད་རེད། ཁོང་ཚོ་ཕ་ཉལ་རེད་ཤག་ཕ་གི་ཉལ་ཉལ་དེ་ཚོ་ར་ཏིས་ཅིག་ཁ་ལག་རེད། དགོང་དག་ཕྱི་པོ་དེ་འདོད་པ་ཡོད་ན་འདི་འགྲོ་ཕར་ཉལ་རེད་ར། ཨ་ནི་ཕ་ལ་ང་ཚོ་མེད་པར་བསྡད་རེད་དང་འདི་གི། སོ་ཨ་ནི་ད་འདི་རེད། དེ་ལ་ང་ཚོ་བསྡད་རེད། པུ་ར་ཤིང་ནགས་རེད་ཤག་ཐ་པུ་ར་ཤིང་ནགས། ཧ་ཁ་ཁྱེར་མི་འདུག་ཨ་ནི་འདི་ལ་ཤིང་འདུག་མེད་པར། ད་ཁོང་ཚོ་སྐད་ཤོད་འདི་དེ་ཤི། Colonies, yeah. They occupied. Yeah. Okay. So I have two cards, two options, and I'm gonna say one here and one under. Okay, and this one are gonna help me to find your cards. Wait for you. Okay, normally your card is between the two aces. Okay, we have this one. Yeah, I'll see. And is it the true one? Yeah. Yeah. Nice. There's a pink magic. Magical. སུ་ད་ད་ང་ཚོ་བིཆ་ད་འགྲོ་འདོད། སང་ཅི་དེ་རེད་གོན་འགྲོ་ན། དེ་འདྲ་འགྲོ་ཡ། འདི་ང་ཚོ་སང་ཅི་རེད་སང་ཅི། སང་ཅི་འདུག་ཐུག་འདུག་That is also water. That is also water. ཆུ་ཚ་ལ་ཡོད་ལ་སོན་ཁོས། སང་ཅི། གཞུང་ལས་ནས་འོ་ཆུ། ཨེ་ལ་ཚོ་འདུག་ཚོ། ཨ་ཡོད་སྙིང་རྗེ་མོ་འདུག་ད། ད། Up here on our little island, we have the biggest marine base. We have the air force. We have the military. ཧའི། ད་ང་ཚོ་བིཆ་ལ་སླེབས་ཡོད། ཨ་ནི། དེ་ང་ཚོ་ཏིས་ཆུང་ནས་ཆུ་རྒྱག་ལེན་པ། ཨ་ནི་ཆུ་ཨེ་འདྲའི་ག་ལེ་རེད། གཏིང་རིང་པོ་རོ་མི་འདུག་དཔེ་སེ་ཕེ་རེད་ས་ཡ། འོ་འདི་དེ་ཆུ་རྒྱག་ལེན་ཡིན། ཨ་ནི་ཉི་མ་དཔེ་སྙིང་རྗེ་མོ་ཤར་ཤར། ཉི་མ་ད་ཤར་ཤར་ལ་དེ། ཨོ་མཐོང་གི་ཡོད་ས་མ། སྟོན་འོ་དེ་སྐོ། ཉི་མ་ནུབ་འགྲོ་དང་དཔེ་སྙིང་རྗེ་མོ་མཐོང་གི་འདུག་དྲི་མ་ཞིམ་པོ་འདུག་ད། ད། མར་ཤི་མེ་ལོ་ཀྲན་ཟ་ཡི་དེ་ཚང་མ། Leah, this color is perfect. Yeah, no, this color is perfect. It's over perfect. པགས་པ་ཇུ་ཤི། You're not scared of what? ད་ང་ཚོ་ཆུ་རྒྱག་ག་འགྲོ་ཡོད། ས་ལ་རྫོགས་འགྲོ་ཡིན་དེ་ཅིག་དེ་ད་ང་ཚོ་སླེབས་ས་ཡིན། ད་དགོང་དག་ཆུ་ཚོད་9་པ་ཟིན་འགྲོ་འདུག་ར། ད་འདི་ད་གནམ་གཤིས་ཡོད་སྙིང་རྗེ་མོ་ཆགས་ཤག་ཡིན། ཧེ་ལོ་ཚང་མ་ལ་གུཌ་མོར་ནིང་། ད་ལྟ་ཏིས་ངས་ལངས་ཚར་ཟིན་ལ་ང་ཚོ་ཅ་ལག་ཚང་མ་པེག་བྱས་ཚར་རེ་ཌི། We are ready to go. སྐར་མ་5་ནང་ལ་ཨ་ནི་དེ་མ་འགྲོ་ཡ་རེད། ང་ཚོ་ཆུ་གཉིད་སད་སོང་ར། གེ་ལ་ཡ་ལ་ང་ལས་རག་རེད། ད་ད་ལྟ་ང་ཚོ་དེ་ནི་མ་ནི་ཡང་ཆུ་ཚོད་ཕྱེད་ཀ་གོམ་པ་རྒྱག་འགྲོ་རེད། འདི་ནི་ཕར་ལ་ཡང་བཱས་སྒུག་བསྡད་ཡོད་རེད། དེ་མི་འདུག་སོ། ད་ང་ཚོ་ལོག་བསྡད་རེད། བཱས་བར་དུ། ཨ་ནི། ད་ང་རང་ལངས་ཟིན་ས་རེད། ཚང་མ་ཡི་མགྱོགས་པོ་འགྲོ་བསྡད་ཤག་ཧའི། ང་ཚོ་དཀར་སྤྲོ་ལ་ཧ་ཅང་སྔ་པོ་འགྲོ་དགོས་ལབ་ན་ཡང་ད་རིང་ཝི་ཀེན་ཌི་རེད། ཨ་ནི་སྡེ་བ་ལ་ཝི་ཀེན་ཌི་ལ་བྷ་རན་ཆི་མ་ཞིག་བྲིས་མི་འདུག་འོན་ཏེ་ཨ་ནི་ང་ཚོ་ཁ་ལག་རག་ཡོད་མ་རེད་ལབ་ནི་ཡོད། མགྱོགས་པོ་བཏང་དགོས་རེད། འུ་ནི་ཁ་ལག་ཡོད་མ་རེད། འོན་ཏེ་ཨ་ནི་ཇོ་ལགས་ཡོད་ཅིག་འདུག་ར། ཨ་ནི་ད་ང་ཁ་ལག་རེ་དེ་ལ་བརྟེན་ནས་ཚོར་བ་ག་འདྲ་འདྲ་བྱུང་སོང་ད་དེ་སླ་བ་སོང་ཟེར་ན། ཨེག་སི་པི་རི་ཡན་སི་རོ་ལ་འོ་ར། ད་ང་དང་པོ་ཞིག་ནས་སྡེ་བ་ལ་སླེབས་ནས་ཨེ་འགྲོ་ཐེངས་མ་དང་པོ་རོ་ཡིན་གྱི་རེད་ད། ཨ་ནི་དེ་རོ་ད་ང་ཡག་པོ་དྲན་སྲིད་ཡིན་གྱི། ཨ་ནི་སོ་སོ་སླེབས་བྱས་ཨ་ནི་དེ་རོ་ཐེངས་མ་དང་པོ་རོ་ཡིན་གྱི་རེད། ཨ་ནི་སེམས་ལ་དེ་འཁྱག་ཉེ་རོ་བྱས་སོང་། གཞན་པ་ད་འགྲིག་ཤག་གཉིད་ག་འདྲ་ཤོར་ཡིན་པ་ཧ་གོ་མ་སོང་། མཚན་ནང་ལ་གཉིད་ཐེངས་མ་གཉིས་སད་ཟེར་ར། གཅིན་པ་བར་བར་ཤོར་ཤོར་ཞིག་གྲང་ཡོད་ས་རེད་ཨ་ཏི་ཅིག་གཞན་པ་ཡང་དགོང་དག་ཚོགས་ནང་ལ་འགྲོ་འགྲོ་བྱུང་སྐྱིད་པོ་བྱུང་། ཧ་ལས་ད། གསར་པ་འགྲོ་ཅིག་བྱས་ར་ས་འོང་འདི་གི། ཨ་ནི་ད་དེ་མ་ང་ཚོ་ད་བཱས་ནི་རེད། ཨ་ནི་རང་ལ་ཞག་ནི་ཁ་ཚིག་ནི་འདུག་འགྲོ་བྱུང་རེད་ཡིན། ཨ་ནི་འདུག་པ་ར་ཙམ་བྱས་ར། ཨ་ནི་རྒྱབ་ལོ་རྒྱབ་མ་ཉན་ཚུལ་ལ་ཅི་ཡོང་ཚང་མ་ལ་བཱའི་བཱའི།